ཡ། ད་རྣམ་པ་ཚོ་གཟིགས་རོགས་བྱེད། ད་ང་དེ་ངས་ད་ལྟ་ལའིབ་འགྲོ་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་ད། དེ་ད་ད་རེས་ཅི་ཀིན་ཅིག་བཟོས་ཡིན་པ། དེ་ཅི་ཀིན་ཅིག་བཟོས་དེ་གཟིགས་ན་རྣམ་པ་ཚོ་དེ། བ་ཅི་ཀིན་ཅི་ཀིན་བྱས། ཨ་ནི་ལཱསི་ཊི་འོ་མ་དེ་བཏུང་ཡ་ད། དེ་འོ་མ་འདུག་བ། དེ་ལཱསི་ཊི། ཡ་ད་ད་རེས་གཟའ་སྤེན་པ་རེད་བ། གཟའ་སྤེན་པ་གཟའ་པ་སངས་རེད་བ། པ་སངས་ཡིན་པའི་ཐོག་ནས་པ་སངས་བྱ་བ་ཀུན་ཏུ་བཟང་ས། ཨ་ནི་ད་རེས་ཡིན་ན་བཟང་ཡ་དེ་གང་ལ་ཡ་ད་རེས་སྤྱིར་བཏང་ད་ད་རེས་ཁ་ཚ་25་རེད་ཅེ་རེད་དེ་ད་ཧ་གོ་ཡ་མི་འདུག་ཤ་དེ་ཟ་ཡ་འགོ་བཙུགས་ཚར་སོང་ཨ། དེ་ཁ་ཆེ་བ་གང་ཞིག་བྱས་མི་འདུག་རྗེས་ལ་དྲན་སོང་ཨ། འདུག་ཟ་ནི་འཕྲོ་བརླག་འགྲོ་གི་རེད་ཆོ་ཡ་མ་རེད་བ། འོ་འདི། ལགས་སོ། ད་རྣམ་པ་ཚོ་ནི། Welcome to everybody. ཨ་ནི་མཉམ་ཞུགས་བྱེད་མཁན་ཡོད་ན་ཕེབས་ཤོག་ད་འགོ་བཙུགས་ཀྱིན་ད། དེ། ད་སོང་། ཡ་ད། ཀྲིང་མོ་དང་བྱ་ཤ་རེད་འོ་རྣམ་པ་ཚོ། ད་འདུག་ངས་དེ་རིང་ཨིན་སི་ཊ་གྷ་རམ་ལ་དེ་རིང་བོ་ནི་འདྲ་བོ་བྱིན་པ། ད་རིང་ཨིན་སི་ཊ་གྷ་རམ་དེ་ད་རིང་ངས་བྱས་ནས་ད་སྐད་བཤད་འགོ་བཙུགས་པ་རྣམ་པ་ཚོ། ད་སང་ཉིན་ནས་དེ་སྒོ་ཕྱེ་ཡིན་པ་དེ། རྣམ་པ་ཚོ་མཉམ་ཞུགས་བྱེད་མཁན་ཚོ་ནས་ཕེབས་རོགས་གནང་། ང་ཚོ་ཆོབ་དང་ལྡན་པའི་ད་ནི། གཞས་འདྲ་བོ་དང་ཨན་ཏག་ཤི་འདྲ་བོ་དང་སེམས་ལ་སྐྱིད་པོ་ཞེ་དྲག་ཡོད་ད། ད་སྲིད་དོན་ཚོ་ནི་སྐད་ཆ་མེད་པ་བྱེད་ར། སྲིད་དོན་ནི་སྐད་ཆ་ཁྱོན་ནས་བཤད་རྒྱུ་མི་འདུག་ད་ཡག་པོ་མི་འདུག་ག་ཚོད་ངས་ཏེས་འགྲོ་ཡ་ད་ངའི་སྤུ་གུ་འདི་ཚོ་འདི་དགའ་གི་མི་འདུག་སྤུ་གུ་ཁ་ལ་ཉན་དགོས་ར་ཡ། མཚམས་མཚམས་ཡང་བྱ་ཤ་རབ་བཟང་ཡང་སོ་སོ་གཟུགས་པོ་ལ་ཕན་ཐོགས་ཡོད་ར། I'm a big fan, man. ཐུགས་རྗེ་གནང་། I'm a big fan is གང་ལྟར་ངོ་རེ་I'm a big fan ལབ་ཡོད་ན་ཡང་ངས་སྐྱེ་དམན་གྱི་ཐོག་ནས་བིག་ཕེན་ལབ་ཡོད་ན་འགོ་ཚུགས་མི་འདུག་ད། ད་སྤྱིར་བཏང་ག་རེ་ནས་རྣམ་པ་ཚོ་ད་འདི་འདྲ་ཁ་ལག་ཟས་འདུལ་བ་ཚོ་སྐྱེ་དམན་དང་སྤུ་གུ་དང་ཚང་མ་ཡོད་པས་ན་ད་ལྟ་འདི་སློབ་གྲྭའི་གུང་སེང་འདྲ་བོ་བྱས་ད་མཉམ་དུ་འཛོམས་འཛོམས་འགྲོ་མེད་ན་ག་ཚོད་སྐྱིད་པོ་བ་ད་ར་བ། ནས་བསམ་བློ་བཏང་པས་ན་འཇིག་རྟེན་འདི་ན་མི་ལུས་ཤིག་གནས་ཡ་རེད། མི་ལུས་འདི་སྐྱིད་པོ་བསྡད་ཤེས་པ་དགོས་ར་བསམ་བློ་བཏང་པས་ན། ཆང་ས་རྒྱབ་པས་ན་ཆང་ས་བརྟན་པོ་བྱེད་དགོས་ར་བསམ་བློ་བཏང་ན་དང་པོ་སོ་སོ་ཡར་མར་བལྟས་ནས་ཆང་ས་རྒྱབ་རུང་ད་ད་ག་མི་མ་བལྟས་ན་ཆང་ས་སུ་བྱས་ནས་རྒྱབ་མ་ར། འདི་ཚང་མས་འདི་ཐུགས་ལ་བཞག་ནས་ནས། དུད་ཚང་གཅིག་གིས་གཅིག་གཡུག་གཉིས་ཀྱིས་གཉིས་གཡུག་ཕར་གཡུག་ཚུར་གཡུག་བསམ་པའི་ཧ་ལམ་པ་བསམ། ཆང་སའི་ཕུཊ་བོལ་རྩེ་གི་ཡོད་ར་འདུག་དེ་ངས་ཡག་པོ་ཞེ་དྲག་མཐོང་མི་འདུག་དཀོན་མཆོག་དྲང་པོ་ཡིན་ཡ་དཀོན་མཆོག་ཡ། ང་རང་ཚོ་བོད་པ་ཉུང་ཉུང་རེད། དཀོན་མཆོག་རྒྱ་གར་ས་ཐོག་ལ་ཡ་དཀོན་མཆོག་ག་རེ་ཡིན་ནའི་མིན་ནའི་ས་ཆ་དེ་ཉུང་ཉུང་སོ་སོ་ལས་དེ་ཡོད་མ་རང་བཙན་ཡོད་མ་རེད། ག་གེ་ཡོད་མ་རེད། དཀོན་མཆོག་མིའི་བར་དུ་མགོ་སྒུར་བསྡད་ཡོད་རེད། དེ་ཡིན་དུས་ད་མགོ་སྒུར་ཡོད་སྐྱོ་བར་ལ་ཡ་སོ་སོ་ནང་ཁུལ་པའི་འཁྲུག་བྱས་ནས་གཅིག་གིས་ཁྱོ་ག་གཅིག་གིས་འཕྲོག་པ་བྱས་ནས་གཅིག་གིས་སྐྱེ་དམན་གཅིག་གིས་འཕྲོག་པ་བྱས་དཔེ་མ་སྲིད་ཞབས་འདྲེན་རོགས་བསམ་བཏང་མ་རེད། དངོས་གནས་ངས་འདི་དྲང་པོ་ཡིན་ད། ད་གཅིག་ངས་བསམ་བློ་རྒྱ་ཆེན་པོ་ཅིག་ག་རེ་གཏོང་གི་ཡོད་ཟེར་ན་རྣམ་པ་ཚོ་ལ་ཞུ་ཡ་རེད། ད་གྲྭ་པས་ཀྱི་སྐྱེ་དམན་འཕྲོག་ཟེར་ཏེ་དཔེ་མ་སྲིད་ཚབས་ཆེན་པོ་རེད་བསམ་བཏང་ནས་དྲང་པོ་རེད། ངས་དེ་དངོས་གནས་དཔེ་མ་སྲིད་ད་སངས་རྒྱས་བཅོམ་ལྡན་འདས་ཁོང་གི་གཟན་ཤིང་གོས་ཤིང་ངས་དེ་དེ་འདྲའི་ཅིག་ཡང་ནི་ཐབས་སྡུག་དེ་འདྲ་ཞིག་ལས་ཀ་བྱེད་མི་དཔེ་ཐབས་སྐྱོ་བོ་རེད་དངོས་གནས། དེ་འདྲ་དོན་གྱི་འདུག་ད་དངོས་གནས། ད་བསྟན་པ་ནུབ་དགོས་ཟེར་ན་ད་འདི་ཡིན་གྱི་ར། ཕལ་ཆེར་བསྟན་པ་ནུབ་པའི་ཐོག་འདི་ཆགས་ཀྱི་ཡོད་ར། བསམ་བཏང་ན། ད་འདི་བྱེད་མཁན་ཁོ་རང་ནས་འོར་ད་འོ་ནས་འདི་ཐབས་སྐྱོ་ར། ག་ཚོད་སེམས་པ་ཕམ་པོ་ཡོད་རེད་འོ་ནས། གཅིག་གིས་ད་ལོ་འདི་ག་ཚོད་མང་པོ་ཅིག་ཆ་ལ་བསྡད་བྱས་ཐོབ་རྒྱག་འདི་འདྲའི་གནས་ཚུལ་ཐོན་རྒྱུའི་དོན་དག་ལ་ཡ་གཅིག་གི་སྐོར་ལ་འགྲོ་ཤག་པས་ན་དཔེ་ཐབས་སྐྱོ་བོ་ར། དཀོན་མཆོག་གསུམ་བསམ་བཏང་པས་ན་ཉི་མའི་ས་ཡ་རང་རེད། ད་སྡིག་པ་དཔེ་སྡིག་པ་ཚད་ལས་བརྒལ་བ་རེད་དཀོན་མཆོག་འདི་ད། ངས་ནོན་ཁ་རི་ཁ་ཐུག་ཞུ་ཡོད་ད། ཌའི་རེག་ཁོ་ར་ཞུ་ཡོད། ཁ་ཐུག་ཞུ་ཡོད་ར། འོ་ན་བདེན་པ་དང་དཔེ་ཐབས་སྐྱོ་བོ་ར། འོ་ན་འདི་འདྲའི་བསམ་བཏང་ན། འཇིག་རྟེན་འཁོར་བ་ནང་མི་ལུས་ཅིག་ལེན་ཡོད་རེད། མི་ལུས་ཅིག་ལེན་པ་འདི་ནི་ལ་གཟབ་གཟབ་མ་བྱས་བྱེད་སྟངས་འདི་འདྲའི་སྐྱོ་བོ་བྱས་པ་ན་ཐབས་སྐྱོ་བོ་ར། དཀོན་མཆོག་རྗེས་མ་མི་ལུས་ལེན་མི་དགོས་ར། ཁྱེད་འོ་ནས་མི་ཚེ་ཁོ་ར་ཡི་མི་ལུས་ལེན་མི་དགོས་ཡ་འདི་འདྲ་ཆགས་ཡོད་ར། ལོ་སྟོང་ཕྲག་མང་པོ་ལེན་མི་དགོས་ར། ཡག་པོ་མ་རེད་བ་བསམ་བཏང་ན་འོ་ནས། ཁོང་ཚོ་ཡ། ང་ཚོ་ཡིན་ན་སྐྱིད་པོ་མི་འདུག་འགྲོ་སོང་། ང་རང་ཚོ་གྲོགས་པོ་འདྲ་བོ་དང་དེ་འདྲའི་ཐོག་ལ་ཅིག་གི་འཆམ་པོ་ཡོད་རྒྱུ་དེ་འདྲའི་སྐྱེ་དམན་ཅིག་གི་སྐུ་ཞབས་དེ་འདྲའི་འཕྲོག་བྲོས་རེད་ཟེར་དེ་འདྲ་དཔེ་ཐབས་སྐྱོ་བོ་རེད་བ་མི་སོང་། འོ་ནས། གྲྭ་ཚང་ན་སྐུ་ཞབས་ག་འདྲ་ཡིན་ན་དེ་འདུག་བ་ལ་དཀོན་མཆོག་གསུམ་འབྲས་སྤུངས་འདུག་བ་ཆུང་འདུག་བ། སྐུ་ཞབས་དགའ་ལྡན་འདུག་བ་ཆུང་འདུག་བ་ཡ། མོན་གྷོ་འདུག་བ་ལ། ཡག་པོ་མ་རེད་བ། དེ་ནས་གཅིག་གཅིག་གིས་ཁྲིད་བྲོས་བྲོས་དེ་འདྲ་སྡུག་ཅག་རེད་བ་ཡ། བསམ་བཏང་བས་ན། བསམ་བཏང་དགོས་ར་ཡ་དཀོན་མཆོག་གསུམ། བོད་ནས་ཡོང་དུས་ཙམ་པ་དང་པོ་ནས་བསམ་བློ་དེ་འདྲ་བཏང་ཡོད་ན་གང་ཞིག་ད་དཀོན་མཆོག་གྲྭ་པ་འདྲ་ལགས་སུ་དེ་ངས་སྐྱེ་དམན་ཕ་ཕྱོགས་སྐྱེ་དམན་དེ་ངས་བསྐྱངས་ནས་ཁྱེར་འགྲོ་བསམ་ཡ་དེ་འདྲ་དྲན་ནས་དེ་འདྲའི་གི་རྣམ་ཤེས་འདྲ་བོ་ཅིག་ཁྱེར་བྱས་ཡོང་བྱས་དེ་འདྲ་བྱེད་མཁན་ནི་དཔེ་ཐབས་སྐྱོ་བོ་ར་དཀོན་མཆོག་ཡག་མ་རེད་དཀོན་མཆོག་ མི་སྒེར་དང་ཨ་ཅང་དེ་ཡིན་ཆུ་ཡ། མི་སྒེར་ཁོ་རང་འདི་འདྲ་བྱས་ན་ཐོབ་ཐང་ཡོད་རེད་ཡིན་ཞུ་ནས། ཅིག་བྱས་ན་ཁོ་རང་བསྡད་མ་ཚོད་གནས་ཚུལ་འདི་འདྲ་བྱས་པས་ནས་ཨ་ཅང་ཅང་ཡིན་འགྲོ་ད། མི་སྒེར། ད་གྲྭ་པས་ཀྱི་ཅིག་བྱས་རེད་ཟེར་ཏེ་དཔེ་མ་སྲིད། དཔེ་མ་སྲིད་ཐབས་སྐྱོ་པོ་ར་ཡིད་བཞིན་ནོར་བུ་ཚེ་ལོ་དངོས་གནས་མ་རེད། སངས་རྒྱས་ཁོང་ནམ་ས་འདི་འདྲའི་ཆོས་ཆོས་ཀྱི་མགོ་སྐོར་བཏང་བྱས་ཨ་ནི་མི་ལ་མགོ་སྐོར་བཏང་མིའི་སྐྱེ་དམན་འཕྲོག་འདི་འདྲ་བྱས་པ་ཐབས་སྐྱོ་པོ་རེད་ཁོང་ཚོ་གསུམ། ཤག་པོ་ག་ཚོད་མོ་ག་ཚོད་ཕུལ་ནས་ཡོང་ང་ཡིན་མ་ཤག་པོ་ཕུལ་ནས་ཕན་ཐོགས་ཡོད་མ་རེད། ཁ་ཆེ་ཤག་པོ་ཕུལ་ཅིག་ཞུ་རེད། ཁ་བ་ཤག་པོ་ཕུལ་བས། བྱེད་སྟངས་སྡུག་ཅག་དེ་འདྲ་བྱས་ཙང་ན་ཤག་པོ་ག་རེ་ཕུལ་ཡིན་ཟེར་ན་སུ་ལ་ཤག་པོ་ཕུལ་བ་ན། གད་མོ་ཤོར་དེ་འདྲ་ཁོང་ཚོས་ཤག་པོ་ཕུལ་ཡིན་ཟེར་འདུག་ཤག་པོ་ཕུལ་ན་དག་གི་རེད་ཟེར་ནས་ནི། སུའི་སྐད་ཆ་ཤག་པོ་ཕུལ་ན་དག་གི་རེད་ཟེར་ནས། མི་ཚེ་ཁོ་རང་མི་ཐོག་ཏུ་མི་ཐོག་དག་ཡ་མེད་འདུག་ཟེར། མགོ་རྩ་ཞེ་དྲག་ཞབས་འདྲེན་བེད་སྐོར་ལ་མེད་རྒྱུ་དེ་ཚོ་རེད་ད་བྱེད་ངེས་དེ། ཁོང་ཚོ། ཉི་མ་ང་ཚོ་རེད་ད། 73 74 དེ་བ་ལ་དཀོན་མཆོག་གཞིས་ཆགས་ལ་འདུག་སྐུ་ཞབས་ཕེབས་འདི་ཚོ་ནམ་ས་འདི་འདྲ་བསྡད་ཀྱི་རེད་ད། ལག་པ་ཆེན་དེ་ཕར་བཞག་ཞིག་ཕེབས་ཏེ་ཟེར་ག་ཆེ་རེད། ད་དེང་སང་མི་འདུག་ཨ། དེ་ཨ་མ་འཐམ་ནི་པས། པས་འདི་འདྲ་རེད་དོ་དེང་སང་ད་ལག་པ་འཇུས་གཅིག་གཅིག་འཇུས་འཐམ་འགྲོ་ཨེ་ད་ག་རེ་ཟེར་བ་ད། དཀོན་མཆོག་ཉི་མ་སུང་དང་དུས་ལོག་རུ་བ་ས་མ་ཡིན་ཟེར་ནས། དཔེ་ཐབས་སྐྱོ་བོ་རེད་དེ་འདྲ་བྱས་འོ་ན་ཡག་པོ་མ་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་ད་འོ་ནས། དེ་འདྲ་བྱས་ངས་ཞེ་དྲག་ངས་མང་པོ་མཐོང་མྱོང་། ད་ཇི་ལྟར་ཇི་ལྟར་བཤད་མ་ཤེས་མི་འདུག་བཤད་ནས་ཉན་མཁན་མེད་ན་བཤད་ནས་གར་ཅིག་རེད་སུ་སུ། ངོ་ཚ་རུ་དཀོན་མཆོག་ག་རེ་ཚོད་ཟིན་ཐོག་བྱུག་རོགས་མ་རེད། མི་བདེ་ས་ལེན་ཞུ་བྱས་འདུག་གང་ཅི་བྱས་ནས་ཕི་རི་འདོད་པ་རེད་བསམ་པའི་བྱས་བྱོས་རོགས་ཡག་པོ་མ་རེད། འདི་དཀོན་མཆོག་ལ་འགྲོ་གི་མ་རེད་ད། དངོས་གནས་དྲང་པོ་ཡིན། དཀོན་མཆོག་རྩ་བ་འགྲོ་གི་མ་རེད། དེ་འདྲའི་རྩིས་གཞི་ཡོད་ར་ཚོད་ཟིན་ན་ཡག་ག་ཡོད་ར། དངོས་གནས་སུ་སུ་ཧ་གོ་བ་སུ་སུ་སུ་གི་བྱེད་སྟངས་ཡོད་ར་དེ་སུ་སུ་འགོ་ཚུགས་ར། ངས་དེ་འདྲ་ཞིག་ནོར་གི་འདུག་བསམ་ནས་དངོས་གནས། མི་གི་ཤེས་པ་རྒྱབ་མ་འོ་སུ་སུ་ཧ་གོ་ཆོད་ར་དེང་སང་དུས་ཚོད་རེད། འདི་ཕ་སི་ཞུ་ར་དེང་སང་སྙན་པ་དེ་ད་ལྟ་འདྲ་གི་མ་རེད། དཀོན་མཆོག་ཡ། ངོ་ཚ་ཡ་རོགས་དཀོན་མཆོག་གསུམ། དད་པ་བྱེད་ས་གཅིག་དད་པ་བྱེད་ས་གཅིག་གི་གནས་ཚུལ་འདི་འདྲ་བྱེད་ན་ད་ཐབས་སྐྱོ་བོ་རོགས་བསམ་བཏང་པ་དངོས་གནས། མགོ་སྐོར་བཏང་ཡ་མ་རོགས། ལྷ་ལ་མགོ་སྐོར་བཏང་ཡ་དང་སངས་རྒྱས་མགོ་སྐོར་བཏང་ཡ་འདི་མ་རོགས། དཔེ་མ་སྲིད་ཐབས་སྐྱོ་བོ་དང་ནི་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་བ་རེད་མ་གཏོགས་དེ་རེད། འདི་ཚང་མས་དཀོན་མཆོག་གསུམ། བོད་པ་ནང་པ་སངས་རྒྱས་ཟེར་བའི་བསམ་པ་ལས་མིང་ཆེན་པོ་ཞེ་པོ་ཞིག་ཡོད། འཛམ་བུ་གླིང་འདི་གཞན་དང་མ་འདྲ་ཅིག་ང་ཚོ་དཔེ་མ་སྲིད་ད། མེད་མེད་འཛམ་བུ་གླིང་མེད་སྐྱོ་ཅིག་ང་ཚོ་ལ་ཡོད་རེད་བ་བསམ་བློ་བཏང་པ་ན། དངོས་གནས་སངས་རྒྱས་སྐུ་ལུས་པ་ཞིག་ད་ལྟ་བཞུགས་བསྡད་ཡོད་རེད་བ། དེ་ང་ཚོ་ནང་པ་སངས་རྒྱས་ཀྱི་མ་གཏོགས་ད་ལྟ་གཞན་དག་ག་པར་འདུག་ད། དེ་འདྲའི། ཏེས་ཏང་ཨ་སི་ནི་ངོ་ཚ་བོ་དང་དཀོན་མཆོག་བསམ་བློ་བཏང་དང་ང་རང་ཚོ་མི་མང་ཚོ། འོ་ན། ད་མཇལ་ཁ་དང་འདི་འདྲའི་ཞུ་ལ་འཚང་ཁ་ཞུ་ཡོད་རེད། སེམས་པའི་ནང་ན་མ་རུང་བྱེད་མཁན་ག་ཚོད་ཡོད་རེད། འོ་ན་བསམ་བཏང་དང་། མདུན་ལ་འདི་འདྲ་བྱེད་ན་རྒྱབ་ལ་ཁྱད་མཚར་བྱེད་ཀྱི་འདུག་ཨ་ནི། ཨ་ནི་གཞས་ཤིག་ཟེར་དགོས་ཀྱི་འདི་འདྲ་འདི་འགྲོ་འདུག་བྱས་དེ་དག་འོ་ན་རྒྱབ་ལོགས་འདི་འདྲ་ཅིག་འདྲ་མ་འདྲ་བྱེད་བར་མདུན་ལ་དཔེ་འགྲོ་ཡ་ལ་ད་དུང་འཚང་ཁ་རྒྱག་ག་ཅིག་ངོ་ཚ་ཡ་ར་འོ་ན་བསམ་འདི་འདྲ་དེ། འདི་འདུག་ནས་བསམ་བློ་རྒྱ་ཆེན་པོ་བཏང་བར་དང་ང་རང་མི་མང་ཚོ་ཅིག་ག་དུས་ནས་དེ་འདྲ་བྱེད་རྒྱུ་མ་རེད། འོ་ནས་བསམ་བློ་བཏང་རོགས། ཉམ་ཆུང་དེ་ཚོ་རོགས་པ་རེ་བྱེད། ངས་འོ་ནས་ད་ཁ་ཤས་ཀྱིས་དཔེ་རྩེད་མོ་རྩེ་གི་འདུག Just playing བྱེད་འདུག་མ་རོགས། རྩེད་མོ་རྩེ་མ་རོགས། སྐྱོ་པོ་ལ་དགོས་དུས་ཡོང་རྩེད་མོ་རྩེ། ཁྱེད་རང་ཚོ་གི་དཔེ་པེ་ཤ་པུ་ར་ཁྱི་བྱས་དང་ཕ་ཕྱོགས་ལ་བསྟུན་ཉུང་ཉུང་ཅིག་མགོ་སྐོར་བཏང་བས་ན། དེ་ཕྱི་མ་ཁེལ་ཡོད་ད། ཕྱི་མ་ཁྱོད་རང་ཚོ་མྱང་གི་རེད་ད། དེ་འདྲ་བྱེད་རྒྱུ་རེད། ངོ་ཅོག་མི་གཅིག་ལ་མི་འདུག་བསམ་ན་འདི་མི་ངན་འདི་ལ་དགོས་དུས་ཡོད་དེ་ན་ཡག་པོ་མ་རེད་བ། བསམ་བློ་རྒྱ་ཆེན་པོ་བཏང་རོགས། ཨ་ནས་སོང་ང་རང་ཚོ་བོད་པ་ཅིག་རེད་བ། བོད་པས་བོད་པ་ལ་སྲུང་སྐྱོབ་བྱེད་དགོས་དེ་གལ་ཆེན་པོ་རེད་བ། ད་ལྟ་གང་ཡིན་ཟེར་ན་ང་ཚོ་དེ་རྒྱ་གར་འདི་བསྡད་འདི་ད་ལོ་ག་ཚོད་འགྲོ་གི་རེད། ལོ་70་མ་ཟིན་ཙམ་འགྲོ་གི་རེད་བ་ད། རང་བཙན་མ་ཐོབ་ད་དུས་ལྷག་བསྡད་རེད། རྒྱ་གར་ལ་སྐྱབས་བཅོལ་འདུག་དེ་ལ་རྒྱལ་བ་རིན་པོ་ཆེ་ག་ཚོད་ཕེབས་པ་རེད། འདི་འདྲ་བྱས་ནས་ལུང་པ་ག་ས་ག་ལ་འདུག་ཐལ་མོ་སྦྱར་ཕེབས་པ་རེད། ཏོག་ཙམ་ད་ང་རང་ཚོ་མི་ངོ་ཚ་བོ་རེད་བསམ་བློ་བཏང་ན། གང་བྱུང་མང་བྱུང་བྱས་རང་ནས། སངས་རྒྱས་ཁོང་ན་བཟའ་འདི་འདྲའི་མཆོད་ཕེབས་པ་རེད་ད། ད་དགུང་ལོ་ག་ཚོད་ཕེབས་པ་རེད། དགུང་ལོ་90་ཐམ་ཕེབས་རེད། ད་སྐུ་གཟུགས་ག་རེ་འདུག་བསམ་བློ་བཏང་ད། ང་རང་ཚོ་མི་མང་ད་དངོས་གནས་བསམ་ཤུགས་རྒྱག་རོགས་ད་དངོས་གནས་བསམ་བཏང་ན་ཁོང་ལ་སྙིང་རྗེ་ཞིག་སྐྱེས་ད་ང་རང་ཚོ་ཡ་རབས་སྤྱོད་བཟང་བྱས་ཀྱི་འཆར་གཞི་དེ་དཔེ་ཤུགས་ཆེན་པོ་དགོས་རེད་བ། དེ་ནི་ངས་མི་མང་ཚང་མ་ལ་ཞུ་གི་རེད་བ། དངོས་གནས་གང་ལྟར་ག་རེ་ཡིན་ནའི་མིན་ནའི་རེད་བ། ང་ཚོ་ཡུ་ཊུབ་པ་དེ་འདྲ་མང་པོ་ཞིག་ཡོད་རེད་བསམ་བློ་བཏང་བས་ན་གླེན་རྟགས་རེད། ད་ལྟ་བོད་ལ་གནས་ཚུལ་འདི་འདྲ་ཅིག་བྱུང་བ་ཐབས་སྐྱོ་བོ་བྱུང་བ། འདི་འདྲ་ཅིག་ག་ལ་ང་ཚོ་ཡུ་ཊུབ་པ་ག་བ་འདུག་ག་བ་ཤི་བ་རེད་ད། མི་ཡུ་ཊུབ་པ་སྐད་གྲགས་ཆེན་པོ་དེ་ཚོ། ད་བོད་ནས་མ་ག་འདྲ་སླེབས་ཀྱི་འདུག་ཡུ་ཊུབ་པ་སྐད་གྲགས་དེ་ཚོ་ག་འདྲ་བྱེད་ཀྱི་འདུག་ད་རོགས་པ། དེ་ད་ངོ་ཚ་བོ་རེད་ད་དཀོན་མཆོག་གསུམ་པོ་མཁྱེན་ནོ། ང་ཚོ་འདི་ནས་ཅིག་སྐད་རྒྱག་མཁན་ཅིག་མི་འདུག་ད་མཐའ་མ་དེ་ལ་བུ་མོ་ཅིག་ཐོན་སོང་བ་དེ། ད་འདི་གི་ཡག་པོ་ཅིག་བཤད་སོང་། འདི་མ་གཏོགས་སུ་ཅིག་མི་འདུག་ཡུ་ཊུབ་པ་གཉིད་ཁུག་དེ་འདུག་སི་ལི་པིང་རེད་འདུག་ད་ང་ཚོས་ད་གཞི་ནས་མཛའ་བོར་ད་ཡུ་ཊུབ་པ་སྐད་མ་རེད། ད་གཞི་ནས་འདི་འགྲིག་རེད་མ་སོང་། གཞི་ནས་འགོ་ཀ་གང་མ་སོང་ནས་འགོ་ཚུགས་དགོས་ད། ཁ་ཤས་ད་བེད་ཐོན་ཚར་བ་པེ་ཤ་སྒོར་འབུམ་འབུམ་བཟང་ཡོད་དུ་འདུག་ཨ་ནི་ང་རང་ཚོ་བོད་པའི་ནང་ལ་ཡ། ད་འདི་ཚོ་ག་རེ་ཞིག་ཁ་རྒྱག་ཐུབ་ཀྱི་མ་རེད། གནས་ཚུལ་འདི་འདྲ་ཆགས་པ་འདི་དེ། ག་རེ་ཞིག་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། མ་དགོས་པའི་སོ་སོའི་མི་ལ་རོགས་པ་བྱས་ཕར་བཞག་ནས་རྒྱ་གར་མི་ལ་གཅིག་བཟོས་བཞག་ཟེར་གཉིས་བྱས་བཞག་ཟེར་དེ་པས་གང་བ་ལ་གཅིག་གི་ཆབ་གསང་རྒྱག་ཟེར་ཁང་པ་རྒྱག་ཟེར་ག་རེ་ད་དཀོན་མཆོག་གསུམ། སོ་སོའི་མི་ལ་རྒྱབ་ད། འོ་ནས། མེ་སྒྱོགས་ག་ཚོད་ཡོད་རེད་སྐྱོ་པོ་དེ་འདྲ། ལབ་མ་ཐུབ་ཅིག་ལབ་མ་ཐུབ་ཅིག་ཡིབ་བསྡད་དེ་ངས་ག་ཚོད་ཡོད་རེད་ངོ་ཚ་ནས། གདོང་པ་སྟོན་མ་ཕོད་ནས་བསྡད་མཁན་ག་ཚོད་ཡོད་རེད། ཟུར་ནས་ཁ་ཤས་ཏིས་ཏིས་སྟན་འདི་འདྲའི་གྲོད་ཁོག་རྒྱག་རྒྱག་བསྡད་མཁན་ག་ཚོད་ཡོད་རེད་འོ་ནས་བསམ་ནས། དེ་ཚོ་ལ་ཕར་ཡག་པོ་ཞིག་རོགས་པ་བྱེད་དང་ཨར་དང་པོ། ད་བེད་ཁོ་ར་ཁྱོད་རང་ཚོ་དངུལ་བཟོས་ཁོ་རང་ད་རྒྱ་གར་མི་འབོར་ཆེན་པོ་རེད་བ། དེ་ལ་ཏོག་ཙམ་རོགས་པ་བྱས་ན་གཅིག་གི་སབ་སི་ཀ་རབ་ཅིག་ཆགས་ན་ཉི་མ་གཅིག་སྟོང་ཕྲག་བཞི་ལྔ་སླེབས་ཡོད་རེད་བ། ང་ཚོ་བོད་པ་ལ་བྱས་ན་ཉི་མ་གཅིག་སྟོང་ཕྲག་ག་བ་ཡིན་མི་སུ་མི་བརྒྱ་ཡ་སླེབས་ཁག་པོ་རེད་བ། འོ་འདི་གི་རྩིས་ཤེས་བསམ་བློ་བཏང་ནས་ཁྱེད་རང་ཚོ་ཡང་གེམ་འཁྲབ་དགོས་འདུག་ཡུ་ཊུབ་པ་ཚོ། ད་དུང་སྐད་གྲགས་ཆེན་པོ་ཞུ་རེད་ཟེར་ཁ་ཅིག་གཅིག་གཉིས་ཐོག་ད་ཡ་ཡོད་རེད་ཡ་ཡོད་རེད་ཡ་ཡོད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་མི་འདུག་ཨ། དེ་ཡུ་ཊུབ་པ་དེ་ག་ནི་པུ་ར་རྒྱ་གར་རྒྱན་ཆ་འགྲོ་འདུག་དོ། ག་དུས་ནས་སྟོན་གོ་ད་རྒྱ་གར་ཅིག་གཅིག་བྱས་གཉིས་བྱས་ཟེར་འདིར་འདུག་བུ་མོ་ཡིན་ནའི་ག་ཡིན་ནའི་དཀོན་མཆོག་ཁ་ཤས་འདུག་ང་རྒྱ་གར་ཡིན་ནའི་དེ་ཨ་ཤྲམ་འདུག་ལ་ཁ་ཤས་རོགས་པ་བྱས་ཟེར། ག་རེ་བྱེད་དགོས་རེད། ཁོ་ཚོ་བྱེད་མཁན་རྒྱ་གར་ཡོད་པ་རེད། རྒྱ་གར་རང་བཙན་ཡོད་རྒྱུ་རེད། ངོ་ཚ་དཀོན་མཆོག་གསུམ་ཨ་ཐང་སོ་སོ་མི་ལ་ལྟ་དང་། མི་ཁྲེབ་ཏོ་ཡིན་ན་སྡུག་ཅག་ཡིན་ན་ག་རེ་སོ་སོ་མི་རིགས་རེད་བ། སོ་སོ་མི་རིགས་ཀྱི་མི་ལ་ཤ་ཚ་ཞིག་སྤྲད་དགོས་རེད་བ། ཁོ་ཡག་པོ་བྱེད་དགོས་དང་བསྟོད་ར་བཏང་། ཆོག་པ་ཁོ་འདི་འདྲ་རེད་ཁོ་གཅིག་ཟེར་གཉིས་ཟེར། མ་བཤད་དེ་འདྲ་བཤད་ཡོད་མ་རེད། ཁོ་རང་ཁོ་རང་གི་དཔེ་ཀོ་ཡོན་ཏན་གྱི་སླད་ནས་པེ་ཤ་བསགས་ཐུབ་པ་རེད། གང་ཅིའི་ཐོག་ནས་བསགས་པས་ནས། ཁོ་རང་སྟོད་གོས་དང་འདི་ཐོག་ནས་ཡ་མི་མང་རོགས་པ་བྱས་དང་འདི་འདྲའི་བསམ་གཞིའི་ཐོག་ནས་ཁ་ཤས་ཡག་པོ་ཆགས་མཁན་དེ་འདྲ་ཡོད་རེད། ད་འདི་འདྲ་ང་ཚོ་ནས་བསྟོད་ར་བཏང་གི་བསྟོད་ར་བཏང་མ་དང་སྨད་ར་བཏང་གི་ཁོ་ཡས་གཅིག་ཟེར་དང་ཁོ་འདི་འདི་ཕོག་ཟེར་གི་དང་ཁོ་གཉིས་གཉིས་ཕོག་ཟེར་དང་། ཕོག་ཟ་མ་ཟ་ཁྱོད་ཚོས་མཐོང་ནི་ཡོད་མ་རེད། མཐོང་ནས་ཁབ་ཏོ་ག་མཛུ་གུ་བཙུགས་ནས་ཁྱོད་འདི་ཟ་མེད་ལབ་ཐུབ་ན་ཕོ་ཁྱོ་ག་རེད། དེ་ནི་བཤད་ཐུབ་མ་རེད། ད་འདི་ནི་ཧེ་ན་འདྲ་བོ་རྒྱབ་ལོགས་ལ་རུ་རྒྱབ་ལོས་དེ་པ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 ་ཟེར་ཆོ་འདུག་ད། དཀོན་མཆོག་འདི་འདྲ་མ་རེད་ད། ང་ཚོ་འུ་ཐུག་ནས་སྐད་ཆ་བཤད་དགོས་ད། དཀོན་མཆོག་ད་དགུང་ལོ་63་སླེབས་ཀྱི་འདུག་རེད་བ། ཁ་ཤས་ད་ང་སྐབས་སྐབས་ལས་མང་པོ་ཞིག་ཁ་བཏང་གི་རེད། དགའ་མ་དགའ་འདི་ཚོ་གིས་དཀོན་མཆོག་ཁ་ཞུ་བཏང་གི་རེད་ད། རྡོབ་རྡོབ་ཁོ་རང་སོ་སོའི་པ་ཝ་ལ་མ་བྱེད་འབོར་ཤོར་ཞིག་ང་ཚོ་ལས་ཅིག་བཤད་དེ་བསམ་གི་རེད། པ་ཝ་ལ་ལྟ་མ་ད་ག་རེ་ཡིན་ནའི་ཁ་ཆེ་དེ་ཀོ་མེན་ཞུ་རེད་ད། དེ་ངས་བྱེད་རེད། བུ་ང་རེད། ཁྱེད་རང་ཚོ་དཀྲུག་ཤིང་རྒྱག་དགོས་མ་རེད། ཨོ་སེ། ཁ་རྒྱག་ཆོག་གི་ཐོབ་ཐང་ཡོད་མ་རེད། ཁྱེད་རང་ཚོ་བཤད་དགོས་ཡོད་མ་རེད། ངའི་པ་ཝར་ག་རེ་བྱེད་ནི་ང་རེད། ཧའོ་སང་། འདི་གི་ལ་སྤུན་ཀྱག་ཁྱོད་ཚོ་ནས་དཀྲུག་ཤིང་རྒྱག་དགོས་མ་རེད། ཧའོ་སེ། ཁྱེད་རང་ཚོ་རྡོར་གུབ་འཛུམ་བསྡད་འདུག་ཟེར་ནས། ཇུས་གཏོགས་ཅི་གང་མ་རེད། ཨ་ན་ཞེ་ར་ཞིག་སྤྲད་མེད། ཇུས་གཏོགས་ཅི་ཡོད། མི་ལ་དཀྲུག་ཤིང་རྒྱབ་བྱེད་དགོས་རྒྱུ་མཚན་ཡོད་མ་རེད། ཧའོ་སང་། ཁ་ཤས་དེ་འདྲ་ཡོད་རེད་ད། བདུད་དེ་འདྲ་ཡོད་རེད་ད། སྤུན་ཀྱག་ནང་ལོགས་ལས་ཁྱི་འདྲ་བ་དེ་འདྲ་ཡོད་རེད། རོགས་པ་ཕན་ཐོགས་མེད་པ་ལ་མི་ཕར་ཕྱོགས་བྱེད་མཁན་དེར་དཀྲོག་གཏམ་རྒྱབ་ནས་བྱེད་རྒྱུ་ཡོད་མ་རེད་ཟེར། ཁོ་དེ་འདྲ་དེ་རེད་ཟེར་འདྲ་མ་འདྲ་བཤད། སྒྲུང་གང་བྱུང་བཤད་ཆོག་མི་ཁྱེད་རང་ཚོ་ཡིན་ན་བསམ་དགོས་རེད་ད། གང་བྱུང་བཤད་མཁན་དེ་མི་ཁོ་རང་ནས་ཏན་ཏན་ཀླད་པ་ཐང་ཐང་ཡོད་མ་རེད་ཁོ། བཤད་མཁན་མི་འཇོག་ར་སྡུག་ཅག་ལབ་མཁན་འཇོག་ཁོ་སྡུག་ཅག་རེད་ཁོ། ཁོ་ཐང་ཐང་ཡོད་མ་རེད་ཀླད་པ། འདི་བསམ་ཤེས་ཧ་གོ་ཆོག་རེད་མི་ཚོ། ཁ་ཅིག་ལབ་ཀྱི་འདུག་ཨ། ཁོ་སྡུག་ཅག་ཁོ་བས་འདིར་གྱི་སྙེ་མ་ཁྱེར་མཁན་ཞིག་ཡོད་རེད། མི་གཅིག་གིས་རྡ་རམ་ས་ལ་འདྲ་མ་རེད་ལབ་མཁན་དེ་རེད་ར། མི་ཁོ་རང་སྡུག་ཅག་རེད། ནམ་སང་ཀླད་པ་གླེང་བར་སོ་སོ་གི་བསམ་བློ་འཁོར། ཨོ། མི་འདི་གི་ད་དཀོན་མཆོག་ངའི་ཕ་གི་ཡག་པོ་འདུག་ཟེར་དུས་ཙམ་པ་ལ། ཁོའི་འགྲོ་སྟངས་འདི་ཡག་པོ་འདུག་ཟེར། ཁོས་དཀྲུག་ཤིང་རྒྱག་གི་འདུག་ཨ་བསམ་ནས་ནམ་སང་རྒྱབ་བཤིག་རྒྱག་པ་རེད། མི་འདི་འདྲ་འཁྲིས་ལ་བསྡད་ཡོད་མ་རེད། མི་འདི་འཁྲིས་ལ་བསྡད་ན་ར་སོ་སོའི་ད་ག་ནང་བཞིན་ཆགས་ཀྱི་རེད། བརྒྱ་ཆ་100་ཐམ་པ་རེད་ད། ངས་ཏན་ཏན་བཤད་དགོས་ད་ཐུན་ཚོད་འོང་ནས། ཡུག་གུག་འདི་འདྲ་ཡོད་ད་བོད་པ་ནང་ལས་དཀོན་མཆོག་གསུམ། གཅིག་ཡག་པོ་ཅིག་ཆགས་ཡོད་ཟེར་ནས་འདི་མ་པ་པས་ཙི་གེ་རེད། ཁོ་གཅིག་རེད་གཉིས་རེད་འདྲ་མ་རེད། སྐྱེ་དམན་ཅིག་ཡག་པོ་ཆགས་ཡོད་ད་ཞང་ཚོ་མ་རེད་འདྲ་མ་རེད་ལ་ཁར་ཆེ་ལེགས་པོ་རེད་དཀོན་མཆོག་ག་རེ་བྱེད་ནས་མ་བྱེད་ནས་ཅིག་ལས་ཀ་ཅིག་བྱས་པའི་ཁོ་གི་ལྟོ་གོས་བཟོས་ནས་མོ་ཡག་པོ་བཟོས་ཡོད་ར། གང་ལྟར་ག་རེ་ཡིན་ནི་མིན་རེད། འདིར་མིག་ཚ་དགོས་རྒྱུ་མཚན་མི་འདུག་ཨ། སྐད་རྒྱག་དགོས་རྒྱུ་མཚན་མི་འདུག་ཨ། དེ་གང་བྱུང་མ་བྱུང་ལབ་ནས། པ་ཐབས་སྐྱོ་འདུག་ཨ། དེ་འདྲ་ཁ་ཤས་ལབ་མཁན། དོགས་ཡོད་རེད་ཡ། ཁོང་ཚོ་ག་འདྲས་བཟོས་ནས་ཁོ་རང་བཟོས་ནས་ཡག་པོ་ཆགས་བསྡད་རེད། འདི་ཁོ་རང་ཚོ་ཁེ་བཟང་རེད། ཁོ་རང་ཚོ་དཔེ་བོ་རེད། མི་ཚེ་འདི་ན་ཁོ་རང་ཚོ་ཡག་པོ་བྱས་ལམ་ཁ་ཅིག་འཚོལ་རེད། ལམ་ཁ་དེ་རག་རེད། ལམ་ཁ་དེ་ག་ཕྱིན་ཡག་པོ་ཆགས་རེད། དེ་འགྲིག་རེད། ངས་དཀོན་མཆོག་ད་ཆེན་པོ་དེ་ལྷག་དེ་ངས་བརྗོད་རོགས། ཧེ་ཧེ་ན་འགྲོ་སྐད་ཀྱི་དང་ཝའོ་ཝའོ་ཝའོ་ལ་ད། ཆོ་རོ། ཨ་ནི་ཅིག་ཡག་པོ་བྱས་འདི་ལས་ཡག་པོ་རེད། ཉི་མ་འདི་འདི་འདྲ་རེད་ད་འདི་འདྲ་རེད་ཅིག་གང་ཡིན་པ་ད་དུས་ཚོད་འདི་འདྲ་ག་ནས་རག་རེད། རྒྱ་མི་ཕོགས་ཟ་གི་མ་ད་ག་འདྲ་རེད་ཟེར། ག་རེ་བཤད་པ་ར་དཀོན་མཆོག་གསུམ་པོ་ཁྱེད་ན། དེ་ཡ་ཡོད་དཀྲོག་གཏམ་རེད་ཟེར། དེ་ཡིན་དུས་རྣམ་པ་ཚོ་ག་དུས་ནས་ཡག་པོ་ཉན་དགོས་ད། སོ་སོ་མཁས་པ་བྱེད་དགོས་ད། མི་གིས་གཅིག་སྡུག་ཅག་ལབ་ཀྱི་འདུག་ན་འདི་མི་དེ་སྐད་ཆ་ཉན་རྒྱུ་མེད། གན་ཅི་ཚིག་ཅག་སྡུག་ཅག་ལབ་ཀྱི་འདུག་ན་ད། ཡག་པོ་ལབ་ན་ཨོ་ཁེ། སྡུག་ཅག་ལབ་ཀྱི་འདུག་ན། ཉན་དགོས་ཡོད་མ་རེད། སྐད་ཆ་ག་རེ་བྱས་ཉན་དགོས་རེད། སོ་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 རེད་བ། ཁྱེད་རང་སེམས་པ་ཁྱོད་རང་ན་ཁྱེད་རང་རིག་ཤེས་ཁྱེད་རང་རེད། ཁྱོད་རང་གཟུགས་པོ་ཁྱེད་རང་རེད། ཁྱེད་རང་ཁུ་ཤི་རོ་ཡ། ཁོའི་བར་ལ་འགྲོ་དགོས་རྒྱུ་མཚན་མ་རོ་ཨ་ནི། ཁོའི་སྐད་ཆ་ལ་ཁོ་ལ་སྦྱར་འགྲོ་བ་དེ་བྱབ་ཆུང་རོ། ཡག་པོ་ཤེས་ཀྱི་འདུག་ན་it's okay། ཨོ་ཁོ་ཡག་པོ་ཤེས་ཀྱི་འདུག་དངོས་གནས་ཁོའི་ལན་དེ་ཡག་པོ་འགྲོ་གི་འདུག་འདི་ག་ལ་ཁོ་ལ་འགྲོ་ན་ཏག་ཏག་ང་ཚོ་ཡག་པོ་ཞིག་འགྲོ་ས་རེད། ཨོ་དེ་འདྲ། ལན་ཡག་པོ་འགྲོ་ན་ད་ག་ནང་བཞིན་གྱི་ཀླད་པ་དེ་གཡུག་ནས་འགྲོ་བ་རེད། ལམ་ཁ་ཡར་རྒྱས་ཀ་ཡག་འགྲོ་གི་རེད། སྡུག་ཅག་ཁྱི་ར་བ་ཅིག་སྐད་དཀྲུག་ཤིང་རྒྱག་མཁན་དེ་ནི་འདི་འདྲ་ག་དུས་ཡིན་ན་འདི་མི་ཡག་པོ་ཆགས་ཀྱི་མ་རེད། དཀྲུག་ཤིང་རྒྱག་མཁན་དེ། ཁོ་ད་ག་ན་དེ་མི་ཚེ་བར་འདུག་ཟིན་ཤི་འགྲོ་གི་རེད། འདུག་བ་དེ་སང་། རྒན་གོག་ཁ་ཤས། སྡུག་ཅག་བྱས་ནས་ད་ལ་ཐ་མ་དེ་ཤི་མ་ཐུབ་བྱས་འདུག་བསྟན་ཤི་འགྲོ་མཁན་དེ་འདུག་བ། ཡག་པོ་བྱས་ཡོད་མ་དེ་ཚོས། སྔོན་མ་ཡོད་དུས་ཙམ་པ་ལ་དཀའ་ངལ་མང་པོ་འཕྲད་ཡོད་མི་ལ་མི་མང་ལ། དེ་ཚོ་ལས་སླ་པོ་ཤེས་ཀྱི་མ་རེད། སྡུག་པོ་མྱངས་མྱངས་འགྲོ་གི་རེད་ད། ནམ་ས་ཁོ་ལ་དགོངས་པ་སྤྲད་ཀྱི་མ་རེད་སངས་རྒྱས་ཡིན་ནས། ཁོ་ག་ལེ་ག་ལེ་ཁོ། ཁོ། སྔོན་མ་བྱས་རྗེས་སྡུག་ཅག་དེ་གི། དམྱལ་བ་དེ་འཁྱེར་དགོས་རེད་ཁོ་རང་གི། དེ་འཁྱེར་གི་འཁྱེར་གི་རྐུབ་ལ། རྐུབ་ལ་གཡུ་གོང་དོན་འདྲ་མ་འདྲ་དོན་ཤི་འགྲོ་རེད་དེ། འོ་འདུག་ཤི་ལས་སླ་པོ་ཤི་ཐུབ་མ་རེད་དེ་ཚོ། རྐུབ་ལ་བེས་རྨ་དེ་འདྲ་མ་འདྲ་དོན་ནས་དབུགས་དེ་ཆད་གི་མ་རེད། དབུགས་དེ་མ་ཆད་པ་དེ་དེ་འདྲ་འདྲ་མ་འདྲ་དོན་ན། ད་དེ་ལས་ཀྱི་ཟ་གོ་ར་ཤ་དེ་པུ་ར། འོ་འདིར། དེ་འདྲའི་ཡོད་ད། ཡིན་ནའི་གང་གཟབ་གཟབ་བྱེད་དགོས་ད་རྣམ་པ་ཚོ་དཀོན་མཆོག་ངས་དྲང་པོ་ཡིན། སྔོན་མ་བྱེད་མཁན་གྱི་དཔེ་མ་ཟད་ཡག་པོ་ཞེ་པོ་བྱས་སོང་གལ་གལ་ཆེ་མི་འདུག་དཀོན་མཆོག་སྔོན་མ་བྱེད་མཁན་མགོ་བཏུ་ཞུ་ཡོད་ཤག་མི་མང་ལ་མགོ་སྐོར་གཡོག་བྱས་སོ་སོས་ཡག་པོ་བཟོས་ཤག་སོ་སོ་ཨོ་ཚར་མི་མང་ད་ང་ཚོ་མ་དོན་ཁ་བྱས། འདིར་ད་འདིར་ད་ལ་ཁ་བྱས། མི་མང་སྙིང་རྗེ་གཅིག་སྐྱབས་བཅོལ་སྐྱོ་བོ་ཅིག་ལ་སོ་ལ་གཅིག་རག་རོགས་ཨོ་ད་ད་འགྲིག་ས་ཕྱིར། ཁོ་རང་གཉིས་གསུམ་འཇུས་ཚར་དགོས་ས་ཆ། ཨོ་འདི་འདྲའི་མང་པོ་འདུག་ད། རྣམ་པ་ཚོ་དཀོན་མཆོག་སྔོན་མ་དཔེ་མ་ཟད་སྐྱོ་བོ་བྱས་ཤག་རྒན་པ་འདི་ཚོ་འོང་ནས་དྲང་པོ་ཡིན་ད་རྒན་པ་གི་སྐྱོ་བོ་བྱས་ད། ད་འདི་བྱེད་མཁན་ཤུགས་ཆེ་བ་གྲོངས་ཚར་ཤག་དཀོན་མཆོག་གསུམ་ཧམ་པ་ཁོ་རང་གིས་བཏུས་ཤག་སྐྱོ་བོ་བྱེད་ལ་སོ་ལ་ང་འདི་ད་ཁེ་ཁེ་རང་མི་འདུག་ད་ནི་དཀོན་མཆོག་གསུམ་དཔེ་མ་སྲིད་ཐབས་སྐྱོ་བོ་རེད་བ། འོ་འདི་འདྲ་བྱེད་འདུག་ཨ། ད་དེ་ཡིན་དུས་ཙམ་པ་ལ། ང་རང་ད་ལྟ་གཞོན་སྐྱེས་ཚོ་ཡ་ཕན་ངེས་བྱོས་ར། གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་ད། ནམ་སང་ཆང་ས་རྒྱག་ལ་འཚང་ཁ་རྒྱག་རྒྱུ་མེད་ད། ནམ་སང་པཱ་ལགས་ང་ནམ་སང་ཆང་ས་རྒྱག་ག་རེ་འཇོན་གི་ཡོད་ཀྱི་ཆང་ས་རྒྱག་ནི། དང་པོ་སོ་སོའི་ལྟོ་གོས་ཏག་ཏག་བཟོས། བས། སློབ་གྲྭ་ཕྱིན་པ་ནས་ག་རེ་མི་ཏག་ཏག་ཕྱིན་ཚུར་ཡོང་ལས་ཀ་ཡག་པོ་འཚོལ། ལས་ཀ་དང་ཧྲ་ཏག་ཏག་ར་བས། སྐྱེ་དམན་འདི་ནས་ཞིག་ལས་ཀ་ཡོད་འཚོལ། ལས་ཀ་གཉིས་ཀ་ཧྲ་ཏག་ཏག་ཡོད་པ་བྱས་གླ་ཆ་ལེན་བྱས་ཏག་ཏག་ཡོང་སོང་ན་ད་སེམས་མེད་ན་བཞག་ཨོ། ད་ང་གཉིས་སྤུ་གུ་བཟོས་པ་ནས་སྣང་དག་ཁྱོན་མེད་ཨ། སུ་ཅིག་ལ་རེ་དགོས་མེད། པེ་ཤ་ནི་ཡོད། ང་རང་གཉིས་ལས་ཀ་ནི་ཡོད། བས་གཉིས་ཀའི་ཡམ་བསྡོམས་ནས་པེ་ཤ་ཀམ་སེ་ཀམ་མི་གཉིས་ཀའི་ཟླ་བ་ལ་འབུམ་གཅིག་དང་སྟོང་ཕྲག་30་40་ལེན་ཡོད། ད་འགྲིག་གི་འདུག་ཨ། དངུལ་ཡག་པོ་སུ་སྤུ་གུ་ སྤུ་གུ་སྐྱེས་པ་ཡིན་ནའི་གང་ཅི་ང་གཉིས་སྤུ་གུ་བཟོས་པ་ཡིན་ན་སྤུ་གུ་གསོ་མ་ཐུབ་ཡ་གང་ཡང་མི་འདུག་ད་ཏག་ཏག་བཟོས་ཏེ་སྤུ་གུ་སློབ་གྲྭ་ཡིན་ནའི་ཡག་པོ་ཞིག་བཏང་ཐུབ་ཀྱི་ཡོད་བསམ་ནས་དེ་འདྲའི་ཅིག་གདེང་ཚོད་དེ་ཁྱེར་ནས་པེ་ཤག་བསགས་ཐུབ་ཀྱང་གཞི་ནས་མཉམ་དུ་བསྡད། ངས་དྲང་པོ་ཡིན། འདི་བསྡད་པའི་རྗེས་ལ་ཁྱོད་རང་ཚོ་སྤུ་གུ་སྐྱེས་པ་ཡིན་ན་པེ་ཤག་མཐོ་དམན་ཁྱེད་སྣང་དག་སྤུ་གུ་སློབ་སྦྱོང་ཡག་པོ་སྤྲད་ཐུབ་ཀྱི་རེད། སོ་སོའི་སློབ་སྦྱོང་ཡག་འདི་ནང་བཞིན་སྤུ་གུ་ལ་སློབ་སྦྱོང་སྤྲད། ཁྱེད་རང་ལས་ཀ་ཁྱེད་རང་གཉིས་ཀའི་ལས་ཀ་བྱེད་ནས་པེ་ཤག་ཡག་པོ་བེང་ལ་བསགས་ཤག་སྤུ་གུ་འགྲོ་སོང་བཏང་ཡག་ལ། འདི་འདྲ་བྱེད་དགོས་རེད་ད། འདི་བསགས་པའི་རྗེས་ལ་ཨ་ནི་ཆང་ས་བརྒྱབ། སེམས་པ་ཡིན་ན་སྐྱིད་པོ་རེད། ལུས་བདེ་པོ། སེམས་སྐྱིད་པོ། སྤུ་གུ་དེ་ཆགས་པ་ཡིན་ན་ཁོ་ལ་ཆ་རྐྱེན་ཡོད་རྒྱུ། ན་བཟའ་བྱེད་ཆོག་ཆོག་ན་སོང་ནས་ན་བཟའ་སྨན་ཁང་ཡག་ས་ཅིག་ལ་སྐྱེལ་ཆོག་ཆོག་འདི་རེད་བ། སྔོན་ནས་གྲ་སྒྲིག་བྱེད་པ། གྲ་སྒྲིག་ཚར་བའི་རྗེས་ལ་གཞི་ནས་ཆང་ས་བརྒྱབ། སྐྱིད་ཤོས་ད་དེ། སུ་གཅིག་ལས་རེ་བ་མ་རེད་ད། ཡོད་མ་རེད། ཨ་ལ་དང་པོ་སློབ་གྲྭ་ཐོན་ལ་མ་ཐོན་ལ་ཆང་ས་བརྒྱབ། ཨ་མའི་རྒྱབ་ལ་པ་ཕའི་རྒྱབ་ལ་ལགས་སུ་དཔང་པོ་རུ་ཆགས་བསྡད་དེ། ན་སློབ་སྦྱོང་ཡོད་མ་རེད། མཁས་མཁས་ཡོད་མ་རེད། ག་པར་འགྲོ་གི་ད། ག་རེ་ལས་ཀ་བྱེད་ད། འོ་འདི་འདྲའི་ཆ་མཁན་མང་པོ་འདུག་ཨ། དེ་ཚོ་ངས་ད་ལྟ་གཞོན་སྐྱེས་ཚོ་ལ་ཡ་སྐད་ཆ་ག་རེ་བཤད་ཡོད་ཟེར་ན། དང་པོ་སོ་སོ་གིས་རུག་རུག་བྱས་ནས་པེ་ཤག་དེ་ཡག་པོ་བཟོས། དཀའ་ལས་བརྒྱབ། སློབ་སྦྱོང་ཡིན་སློབ་སྦྱོང་ཅན་པྲོ་ཅིག་ལས་ཀ་ག་པར་ཕྱིན་པ་ཡིན་ན་པེ་ཤག་ཡག་པོ་བཟོས། དེ་ནས་དགའ་པོ་བྱེད། དེ་ནས་དགའ་པོ་བྱེད་མཁན་དེ་ཡག་པོ་ལྟ་དགོས་ད། ཕ་ཆོས་དེ་ལ་སློབ་སྦྱོང་འདུག་མི་འདུག་སློབ་སྦྱོང་ཡོད་མཁན་བྱས་ན་ད་དེང་སང་ཤུགས་ཆེ་སློབ་སྦྱོང་ཡོད་རྒྱུ་རྐྱང་མེད་རྒྱུ་གང་ཡང་ཡོད་མ་རེད། བསམ་བློ་བཏང་པ་ཡིན་ན་སྔོན་མ་ང་ཚོ་འདྲ་བའི་སློབ་སྦྱོང་མེད་རྒྱུ་མང་པོ་ཡོད་རེད་ད། དངོས་གནས། ང་སྤྱིར་བཏང་ག་རེ་འཛིན་གྲྭ་གསུམ་པ་མ་ཤི་གསུམ་པ་ལྷག་འགྲོ་མེད། ད་སྤྱིར་བཏང་ད་ལྟ་ཤེས་ཡོད་བྱོས་རེད་བ། འདི་ཡང་ག་རེ་ཕ་ནང་མི་རང་གི་ཁྱད་ཆོས་ཀྱི་འཁོར་བ་ཡོད་པ་རེད་དེ། ནང་སོ་སོ་རང་གི་འདི་ནང་ལོགས་ལ་སྐད་ཆ་བཤད་སྟངས་དང་འགྲོ་སྟངས་བྱོས་རེད་བ། འདི་ང་ཚོ་ལྷ་ས་ནས་བྱས་ནས་འགྲོ་སྟངས་སྐད་ཆ་དེ་ཡོད་ད། ངའི་པཱ་ལགས་ཁོ་རང་ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་རེད་བ། ལྷ་མོ་རྒན་ལགས་རེད། ཁོ་རང་ག་འདྲས་བཤད་འདོད་ཡོད་པ་ནང་བཞིན་ང་ལ་ཡོད་པ་རེད་བ། ཡིན་གཅིག་མིན་གཅིག་སློབ་གྲྭ་འགྲོ་ནས་ཆགས་ཡ་དེ་ནི་ང་ཚོ་རིག་གཞུང་ཁོ་རང་གི་ཅིག་བཤད་ཡ་དེ་དང་ནི་ཞེ་ས་དེ་ཐོག་ནས་ལབ་སྟངས་བྱོས་རེད་བ། འདི་ང་ཚོ་ཡོད་པ་རེད། འོ་འདི་གི་ཐོག་ནས་ངས་བཤད་ཡོད་རྣམ་པ་ཚོར། འོ་འདི་ཡིན་དུས་ཨ་ནི་གང་ཡིན་ནས་གཟབ་གཟབ་གནང་རོགས་ཅེས་ཞུ་ཡ་དཀོན་མཆོག་ངས་ད་ལྟ་འཁྲུངས་ས་ཁྱོད་ལ་གནས་ཚུལ་དེ་ཞུས་པ་ཡིན། ཕོ་གསར་དུ་ཚ་གི་ཚི་གི་མེད་པ་བྱས་རེད་བ། སོ་སོའི་ལས་ཀ་ཁྲ་ཏག་ཏག་ཚར་བ་ལས་ཀ་དང་པུ་ར་འཛོམས་ཆ་བྱུང་བ་དང་དངུལ་ཡོད་བསམ་ད་གཞི་ནས་སུ་ཆང་ས་རྒྱག་པ་ཡིན་ན་སྤུ་གུ་ལ་ནི་ཡག་པོ་བྱེད་ཐུབ། སྤུ་གུ་སློབ་གྲྭ་ཡིན་ན་ཡག་པོ་བཏང་ཐུབ། སྤུ་གུ་ལ་བྱམས་སྐྱོང་ཡག་པོ་སྤྲད་ཐུབ། དུག་ལོག་ཡག་པོ་ཡོད་ཐུབ། ཟ་ཆས་འཐུང་ཆས་ག་རེ་ཡིན་ན་ཡག་པོ་བྱེད་ཐུབ་རེད། གང་ཡིན་ཟེར་ཁྱེད་རང་དངུལ་ཡོད་རེད། ཁྱེད་རང་གཉིས་ཀ་ལས་ཀ་བྱེད་དགོས་རེད། ད་ཁྱོད་ནི་འདི་ཡོད་མ་རེད་ད། ཡ་ཨིན་ཇི་མ་ཟེར་པྲོབ་ལེམ་ཅི་ཡང་ཡོད་མ་རེད་ད། པྲོབ་ལེམ་པུ་ར་སོལ་ཆགས་ཚར་ད། འོ་འདི་འདྲས་བྱས་ན་ཨ་ནི་ཅིག་བྱས་པ་ན་ཏག་ཏག་ཞིག་བསྡད་ཀྱི་རེད། འོ་ད་རེད་ད། རྣམ་པ་ཚོ་ད་ལྟ་ངས་ཁྱེད་རང་ཚོ་ལ་ཞུ་དགོས་རྒྱུ་མཚན་འདི་སྤུ་གུ་ད་ལྟ་ནང་མིའི་ཐོག་ལ་གནས་ཚུལ་བཤད་ཡ་དེ་འདི་འདྲ་ཞིག་རེད་བ། སོ་སོ་དུ་བྱ་ཡ་དེ་དེ། ཨ་ནི་གོང་དུ་ངས་ཅིག་བཤད་སོང་། ད་ལྟ་སྤྱིར་བཏང་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དེ་ཕེབས་ཡོད་རེད། དཀོན་མཆོག་སངས་རྒྱས་སྐུ་ཞབས་གླེན་པ་ད་ལྟ་དེ་ཕེབས་ཚར་ཚར་རེད། ད་ཁོང་དེ་ཕེབས་དུས་ཙམ་པ་ལ་བསམ་བློ་ཞིག་བཏང་བསྡད་ཡ། དེ་བ་ག་འདྲའི་སྐྱིད་པོ་བྱུང་སོང་། དཔེ་སེམས་བདེ་པོ་ལྷོད་པོ་འདུག་བ། ས་ཆ་ཁོ་རང་འཇམ་ཤི་རི་ར་ཕྱིན་སོང་བ་དཀོན་མཆོག་འོ་འདིར་བ་བསམ་བཏང་ད། རྣམ་ཤེས་འདི་འདྲ་ག་འདྲ་ཡིན་ན་སྐྱིད་པོ་བསྟན་སོང་ད། སངས་རྒྱས་སྐུ་རློན་པ་ཅིག་དེ་ཞབས་བཅགས་འདུག་བཞག་པ་ཙམ་གྱིས་རེད་བ། ང་ཚོའི་འདི་ས་ཆ་འདི་གང་མེ་སོར་གྱི་ད་ལྟ་འདི་ག་སྦེ་ལུ་གི་ས་ཆ་གི་འདི་རྐང་པ་འདུག་བཞག་པ་ཙམ་གྱིས་འབུ་སྲིན་སེམས་ཅན་ཚང་མ་ལ་ཐོབ་འགྲོ་གི་རེད་ད། བྱིན་རླབས། ང་ཚོ་མི་དེ་ཡིན་དེ་ཡིན། ཡིན་ནའི་འབུ་སྲིན་སེམས་ཅན་ཚང་མ་ལ་བྱ་བྱིའུ་ཚང་མ་ལ་དེ་ཐོབ་གི་རེད་ད། ཁོང་བྱིན་རླབས་དེ། འདི་ག་ཟིག་གི་དེ་ནུས་པ་ཡོད་རེད། ང་རང་ཚོ་སངས་རྒྱས་ལ། དེ་ཡིན་དུས་ཚང་མས་ཀྱི་ཐུགས་ལ་བཞག་ནས་ཨ་ནི་ཁོང་གིས་ག་རེ་གསུངས་པ་ནང་བཞིན་འདི་ག་ལ་ལན་འདི་ལ་ཕྱིན་བྱས་ཨ་ནི་ཡག་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཁོང་ག་དུས་ནས་གསུང་གི་ད་སེམས་པ་བཟང་པོ་བྱེད་དགོས་ད། བཟང་པོ་བྱེད་དགོས། བཟང་པོ་བྱེད་པ་ནི་ཉི་མ་གཅིག་ཁེ་རེད་ད། ད་རེས་གྱོང་རག་པ་ནི་སང་ཉིན་གྱོང་རག་ཉི་མ་གཅིག་ཁེ་རག་ཡིན་གསུང་གི་འདུག་འོ་འདི་ལ་དཔག་པའི་ཁྱེད་རང་ཚོ་གི་བདག་ནི་ཞིག་བྱེད་ལུགས་བྱེད་སྟངས་དེ་ལས་ཀ་དེ་དེ་ནང་བཞིན་འགྲོ་གི་རེད་ཟེར་བ་ད་ངས་ཁོང་གིས་གསུང་བཤད་གནང་བ་ནང་བཞིན་གྱི་འདི་ལས་ལ་ཕྱིན་པ་ན་ག་དུས་ནས་སྡུག་ཅག་ཡོང་མ་རེད། འོ་འདི་ཤོད། ལགས་སོ། ད་ག་རེད། ད་རིང་ངས་དེ་སེ་རྣམ་པ་ཚོ་ལ་ད་རིང་དང་པོ་འདྲ་བོ་ཅིག་ད་རིང་ངས་ཨིན་སི་ཊ་གྷ་རམ་ལ་བཤད་པ་དེ་དེ་སེ་ད་ག་ལ་བར་ད། ང་རང་ཚོ་བོད་དོན་ཐོག་ལ་དེ་གནས་ཚུལ་འདྲ་བོ་དང་ཨ་ནི་སྐྱེ་དམན་དང་ཁྱོ་ག་བར་དང་ཨ་ནི་ནང་མི་ཐོག་ལ་དེ་སེ་དུ་ཤོད་ཤེས་ཡ་རེད་བ། ཨ་ནི་འདི་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ག་འདྲ་ཡིན་ནི་རེད་བ། ཡིན་ནའི་ཨ་ནི། བསམ་བློ་བཏང་ངས་འདི་ངས་ལ་སང་། མི་རྣམ་པ་ཚོ་ག་རེ་ཡིན་ནས་ད་ལྟ་འདི་རྒྱལ་བ་རིན་པོ་ཆེ་འདུག་ཕེབས་ཡོད་རེད། སངས་རྒྱས་འདུག་ཕེབས་ཡོད། ད་ག་དུས་ནས་ཆུ་ཚོད་2་པ་ནས་དགོང་དག་ཆུ་ཚོད་5་ཆགས་པ་སྐོར་ར་ཕེབས་ཆོག་གི་འདུག་ཨ། ཕ་གི་བཀྲ་ཤིས་ལྷུན་པོ་ལ་དཔེ་མ་སྲིད། དེ་རེད་བ། ད་བསོད་བདེ་ཅན་གྱི་ང་རང་ཚོ་མི་ཞིག་ཡིན་དུས་ཙམ་པ་ད་སྐོར་ར་ག་ཚོད་ཕེབས་རེད། ད་ལྟ་བར་དུ་རྒན་གོག་མ་ཅན་གྱི་ག་ཚོད་ཡོད་རེད། གྲོངས་འགྲོ་མཁན་ག་ཚོད་ཡོད་རེད། ད་དེ་ཕེབས་བཞག་དུས་ཙམ་པ་ལ་དངོས་པོ། ད་དཀོན་མཆོག་གསུམ་ད་དུ་སངས་རྒྱས་ཁྲི་ལས་མཇལ་ཁ་དེ་འདྲ་རག་འགྲོ་གི་རེད་ད། བསམ་བློ་བཏང་དང་ནས། ད་ཕྱག་དང་པུ་ར་དབུ་དང་ཚང་མ་ལ་རེག་གོ་ར། ད་སེམས་པ་སྡུག་ཅག་ཡིན་པས་ན་ཁོང་གི་ཕྱག་དེ་ཚོ་དབུ་ལ་རེག་པས་ན་ནུས་པ་ཐོབ་གོ་མ་རེད་ད་ཁྱེད་རང་ཚོ། སེམས་སྡུག་ཅག་ཁེངས་ཡ་དེ་ག་ཞིག་འདུག་ཨ་རྒྱ་སེམས་པ་བསླུས་རོགས་ཤིག་ཁེ། ཨ་རྒྱ་གར་འཚང་ཁ་རོགས་རྒྱ་གར་ཆེ། ཡིན་ནའི་འདི་མི་འདི་ལ་གང་བྱེད་འདུག་ཁོང་གི་ཕྱག་ད་འདུག་མགོ་ལ་གནང་བའི་མཐོང་གོ་ར་མི་གི་ཨ་མ་པར་རྒྱབ་ཤུགས་ཆག་ག་ཡིན་གི་མི་སྡུག་ཅག་ཡིན་ན་ཁོང་གི་ནུས་པ་བཅོས་ར་འདི་ནི་མ་ཞག་དེ་ནུས་པ་མ་ཟད་ཐོབ་གོ་མ་རེད་ད། ཐོབ་གོ་མེད་དུས་ཕྱག་སྟོང་པ་ད་ལག་པ་བཞག་པ་ར་འོ་མ་གཏོགས་ནུས་པ་དེ་ཐོབ་གོ་མ་རེད། འོ་འདི་ཧ་གོ་ཆོག་ད། དེ་ཡིན་དུས། ཁ་ཤས་ཡོད་རེད་ཡ། ང་ར་ར་སྐོར་ར་ས་ནས་མི་ཁྱི་འདྲ་བོ་དེ་འདྲ་ར་ཁ་ཤས་ཤིག་འོ་འདི་ཚོ་ར་མེད་ན་ཁོ་ར་སེམས་ཀྱི་ཁྱི་ཡིན་དུས་ཙམ་པ་ལ་ཁོ་ལ་ནུས་པ་ཐོབ་གོ་མ་རེད། མི་སྐེ་ལ་ཕྱག་ར་ཟེར་ག་ཕྱིར་མ་གཏོགས་ཡིན་ནའི་ཁོང་གི་ནུས་པ་དེ་ཐོབ་ཡོད་མ་ད་ག་ཕྱག་སྟོང་པ་རེད། ར་ཡ་དེ། འོ་འདི་རེད་ད། སེམས་པ་ཡག་པོ་ཁྱེར་བར་ད་ཁོང་ག་དུས་ནས་སེམས་པ་གསུང་གི་འདུག་ཨ་སེམས་པ་ཡག་པོ་ཁྱེར། ཨ་ནི་མི་ལ་ཡ་འཁྲུག་པ་མ་རྒྱག་ཟེར། མི་ལ་སྡུག་ཅག་མ་ལབ་ཟེར། མི་ལ་སྨད་ར་མ་བཏང་ཟེར། ཨ་ནི་གང་ཟབ་ག་རེ་ནས་བཟང་པོ་བྱེད་ཀྱི་འཆར་གཞི་བྱེད་ཟེར། འོ་འདི་རེད། ལགས་སོ། དེ་གྲོགས་པོ་པུ་ར་ཚང་མ་ལ་ད་ག་རང་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་འཆམ་པོ་བྱེད་རོགས་བྱེད། ནང་མི་ཚང་མ་ག་རེ་ནས་ཚང་མ་འཆམ་པོ་བྱེད་དགོས་ད་གཅིག་གིས་གཅིག་གནོད་མ་སྐྱེལ། དངོས་གནས་ཕན་མ་ཐོགས་གནོད་མ་སྐྱེལ་དངོས་གནས་རོགས་ཡ། ངས་དྲང་པོ་ཞུ་ཡིན། ནང་མི་ག་བ་ཡིན་པ་ཡིན་ནའི་ལབ་ཡོད་ངས། འོ་འདི་ཚོ། ལགས་སོ། ད་རེད་ད། ང་ཚོ་བཞག་གིན་ད་ནི་ང་ད། ཀྲིག་མོ་ད་དེ་དྲང་མོ་རོ་ཆ་འགྲོ་ཆ་རོ་བྱེད་ད་རྒྱ་ནག་ཚོ་སྐད་ཆ་མང་པོ་སྐད་རོ། ངའི་དེ་བྱ་བྱེད་དེ་དེ་ཁོ་སྐད་རྒྱག་འདུག་ཁོ་རྐང་པ་དེ་སྐད་རྒྱག་འདུག་ད་དེ་རིང་25་རེད་དེ་ད་བྱས་མི་འདུག་དགོངས་དག་ཐུགས་བདེན་ཞུ་ཡ་རེད་རྣམ་པ་ཚོ་ལ། 25་ལ་བྱ་དེ་གི་འདི་རྐང་པ་དེ་ཟ་ཡ་རེད་ཤག་ལགས་སོ་ཨ་ནི། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཚང་མས་འདི་ལ་ཕེབས་པ་དེ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་དགའ་བོ་ཞེ་དྲག་བྱུང་ནས་ཁྱེད་རང་ཚོ་མཉམ་ཞུགས་བྱས་པ་དེ། འོ་ད་རེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་བཞག་གིན་ད་རྣམ་པ་ཚོ། མང་པོ་ཞིག་ཕེབས་སོང་བ། ཨ་ནི་པ་སངས་ལྷ་མོ་ཕེབས་ཤག་ཨ་ནི། ལ་ཐུགས་རྗེ་ཆེ་གནང་རྣམ་པ་ཚོ་ཚང་མ་ལ་ཨ་ནི། ཨ་ནི་ད་ལྟ་དེ་ཟིན་བཞག་གི་ཡིན། ད་ང་ཁ་ལག་འགོ་ཚུགས་ཡིན་ད་ད་འགྲེལ་བཤད་མང་པོ་ཞིག་སྐྱོན་ན་ཡིན།